ཕན་སེམས་ཤིག་འདུག་སྐྱེས་པ་ཡིན་ན། ཕན་སེམས་སྐྱེ་སའི་ཡུལ་དེ་དང་སོ་སོ་ཉེ་བོ་ཆགས་ཡོང་གི་རེད་བ། གནོད་སེམས་ཤིག་སྐྱེས་པ་ཡིན་ན། གནོད་སེམས་སྐྱེ་སའི་ཡུལ་དེ་དང་རང་ཉིད་ཐག་རིང་འགྲོ་འདུག་བ། རེད་བ། བྱས་ཙང་ང་ང་ཟེར་ནས་པས་རང་གཅེས་འཛིན་སྒང་བསྡད་པ་ཡིན་ན་གཞན་ལས་ཐག་བསྲིང་གི་འདུག་བ། གཞན་དེ་དག་ཀྱང་རང་དང་གཅིག་པ་རེད་ཟེར་ནས་ཏོག་ཙམ་ཕར་ཕྱིན་པ་ཡིན་ན་ཉེ་བོ་ཆགས་ཡོང་གི་འདུག་བ། ཇི་ཙམ་གྱིས་ཅིག་ཐག་རིང་ཙམ་བསྡད་པ་དེ་ཚོད་ཀྱིས་ཕན་ཚུན་ཡིད་ཆེས་མེད་པ། དོགས་པ་ཟ་ཡག་དོགས་པའི་རྐྱེན་པས་འཇིགས་སྣང་སླེབས་ཡག་འཇིགས་སྣང་གི་རྐྱེན་པས་ཁོང་ཁྲོ་སླེབས་ཡག་ཨེ་ནི་མི་བདེ་བ་ཡོང་བསྡད་ཡག་འཁྲུག་བསྡད་ཡག་དེ་རིགས་ཡོང་གི་རེད་བ། སྙིང་ཉེ་བའི་བློ་བྱས་པ་ཡིན་ན་ཕྲག་དོག་སྐྱེ་ཡག་མི་འདུག་ག་འགྲན་སེམས་སྐྱེ་ཡག་མི་འདུག་ག་ཕལ་ཆེར་ང་རྒྱལ་སྐྱེ་ཡག་ཕལ་ཆེར་ཡོང་མ་རེད། གཞན་ལས་མཆོག་ཡིན་བསམ་པའི་ང་རྒྱལ་ཕལ་ཆེར་སྐྱེ་མ་རེད། ཨ་ནི་ཅིག་བརྣབ་སེམས་ཕལ་ཆེར་རེད། བརྣབ་སེམས་གནོད་སེམས་ཕལ་ཆེར་ཡོང་མ་རེད། ཙང་དེ་འདྲ་ཡིན་དུས་ཙང་ནས་གཞན་ལ་གཅེས་པའི་བློ་དེ་ཡོད་པ་ཡིན་ན་ཁོ་ཉེས་པ་དེ་མང་པོ་ཅིག་རང་བཞིན་ཁེགས་འགྲོ་ཡ་ཅིག་ཨ་ནི་ཕན་ཚུན་ཡིད་ཆེས་ཡོང་ཡ། ཡིད་ཆེས་བྱུང་ན་ཚང་མ་གཉེན་དུ་འགྱུར་བསྡད་མཁན། བྱས་ཙང་ཀ་གཞན་ལ་གཅེས་པའི་བསམ་པ་ཡོད་ན་སྣང་སྲིད་གཉེན་ལ་འཁོར་ཐུབ་ཡ་ཅིག་གཞན་ཡལ་བར་དོར་ནས་རང་གཅིག་པུ་བསམ་བསྡད་པ་ཡིན་ན་སྣང་སྲིད་དགྲ་ལ་བཞག་བསྡད་ཡ། འདུག་ག་འདུག་བསམ་གཏོང་ད། ས་དེ་འདྲ་ཡིན་པ་ཡིན་དུས་ཙང་ནས། དེ་འདྲ་གི་ཐོག་ནས་སེམས་སྐྱིད་པ། སེམས་སྐྱིད་པའི་ཐོག་ནས་ལུས་བདེ་བ། ལུས་བདེ་བའི་ཐོག་ནས་ཨ་ནི་ཚེ་རིང་བ་ཡོང་གི་རེད་བ།